དྲང་ངེས་གླེང་མོལ་ལས་རིམ་གཟིགས་མཁན་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་སྒྲོལ་མ་སྲི་ཐར་ཡིན། དེ་རིང་གི་ལས་རིམ་ནང་བསྟན་འཛིན་འཇིགས་བྲལ་ལགས་གདན་འདྲེན་ཞུས་ཡོད། བསྟན་འཛིན་འཇིགས་བྲལ་ལགས་མཚོན་ན་ཐོག་མར་བོད་ཁྱིམ་སློབ་གྲྭ་འགྲིམས་པ་དང་། དེ་རྗེས་དབྱིན་ཡུལ་གྱི་པེ་སི་ཊ་ལོ་ཛི་མཐོ་འབྲིང་སློབ་གྲྭར་སློབ་སྦྱོང་བྱས་པ་མ་ཟད། ལོན་ཌོན་མེ་ཊྲོ་པོ་ལི་ཊན་སློབ་གྲྭ་ཆེན་མོར་སློབ་སྦྱོང་གནང་བ་དང་། སྐབས་དེར་ཁོང་ས་གནས་དེའི་རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་ལ་བསྐོ་གཞག་བྱས་ནས་ལས་འགུལ་མང་པོ་ཞིག་སྤེལ་ཡོད་པ་རེད། ད་ལྟའི་ཆ་ལ་ཁོ་རང་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་རྒྱལ་སྤྱིའི་འབྲེལ་མཐུད་པ་བསྐོ་གཞག་བྱས་འདུག་པས། དེ་རིང་ང་ཚོས་བསྟན་འཛིན་འཇིགས་བྲལ་ལགས་སུ་རང་གི་ཕྱག་ལས་སོགས་ཀྱི་སྐོར་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བསྟན་འཛིན་འཇིགས་བྲལ་ལགས། བཀྲ་ཤིས་བདེ་ལེགས། ཚེ་རིང་མ་ལགས། ཨ་ནི་ད་ལྟ་འཇིགས་བྲལ་ལགས་ཀྱི་སྐོར་ལ་ངོ་སྤྲོད་ང་ཚོས་བེས་ཤིག་ངོས་ནས་ཞུས་པ་ཡིན། ཨ་ནི་ཡིན་ནའི་ད་ང་ཚོའི་གླེང་མོལ་དེ་འགོ་མ་ཚུགས་སྔོན་ནས་ཁྱེད་རང་གི་མི་ཚེའི་ལོ་རྒྱུས་སྐོར་ང་ཚོའི་གཟིགས་མོ་བ་ཚོ་ལ་ངོ་སྤྲོད་ཞིག་གནང་དང་། ལགས་འོང་། ཐུགས་རྗེ་གནང་། ཚེ་རིང་མ་ལགས། ད་མི་ཚེའི་ལོ་རྒྱུས་ལབ་པ་ཡིན་ན། ད་གཙོ་བོ་ད་ལྟ་འདི་གོང་དུ་ཚེ་རིང་མ་ལགས་ཀྱིས་ཞུས་པ་ནང་བཞིན་ཞིག་རེད། ད་ལྟ་ང་རང་ཅིག་བོད་ཁྱིམ་ནས་ཐོན་ཚར་བའི་རྗེས་ལ་ཨ་ནི་གོ་སྐབས་བྱུང་རྗེས་མ་གིར་ཡང་ད་ཕྱི་རྒྱལ་སློབ་སྦྱོང་བྱེད་ཡ་རག་རེད། ཨ་ནི་དེའི་རྗེས་ལ་ཨ་ནི་ད་སློབ་སྦྱོང་བྱེད་བཞིན་པའི་སྐབས་སུ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཕ་གིར་ཡང་ད་ཨིང་ལན་ན་ཡོད་པའི་ཡན་ལག་དེའི་ནང་ལོགས་ལ་ད་ང་འགན་ཞིག་འཁྱེར་བྱས། ཨ་ནི་ང་རང་ཚོ་རོགས་མང་པོ་ཞིག་མཉམ་དུ་ཐུན་མོང་གི་ཐོག་ནས་ལས་འགུལ་མང་པོ་ཞིག་སྤེལ་ཐུབ་ཡོད་རེད། ཨ་ནི་ཁྱོན་བསྡོམས་ད་གང་ལྟར་ཨིང་ལན་ལ་བསྡད་ཤོས་རིང་ག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཁྱེར་བ་དང་། དེའི་ནང་དུ་མཉམ་དུ་ཨ་ནི་རྒྱ་གར་ཚུར་སླེབས་བྱས་ཁྱོན་བསྡོམས་ད་གང་ལྟར་ལོ་6་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ཨ་ནི་ཉམས་མྱོང་བསགས་ཡ་དང་ལས་ཀ་བྱེད་ཡ་གི་དུས་གོ་སྐབས་བྱུང་སོང་། དེ་ནས་ཨ་ནི་ད་ལོ་2014་འགོ་འཛུགས་ནས་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་དུས་རྒྱལ་སྤྱིའི་བོད་དོན་རྒྱལ་སྤྱིའི་འབྲེལ་མཐུད་པ་གི་ད་ལས་འགན་ཞིག་དུས་ཐོབ་སོང་། ཁྱེད་རང་གིས་གོང་དུ་གསུངས་སོང་། རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ནང་དུ་ཁྱེད་རང་གིས་ད་འགན་འཛིན་གྱི་ཕྱག་ལས་ལོ་6་གནང་ཡིན་ཟེར་གྱི་འདུག་ཡིན་ནའི་ཁྱེད་རང་གིས་ད་གྲོགས་པོ་ཚོས་གསུང་ཡས་ལ་ཁྱེད་རང་སྔོན་མ་རྒྱ་གར་ཡོད་དུས་ཁྱེད་རང་སློབ་སྦྱོང་ལ་དཔེ་དོ་སྣང་བྱས་ནས་བསྡད་མཁན་ཞིག་རེད་ཟེར་གྱི་འདུག་ཨ་ནི་ད་བོད་པའི་འཐབ་རྩོད་ནང་དུ་ཁྱེད་རང་གིས་ཐོག་མར་འཛུལ་ཞུགས་ཨ་ནི་ག་འདྲས་གནང་ཡིན་ན། རེད། ད་གཙོ་བོ་ད་སྤྱིར་བཏང་ད་ཅིག་བོད་པ་ཡིན་པའི་ཆ་ནས་ད་ག་ནང་བཞིན་གྱི་ངེད་ཀྱི་ད་པཱ་ལགས་རུ་ཆ་བཞག་པ་ཡིན་ནའི་ད་ཁོ་རང་ཚུར་བཙན་བྱོལ་ནང་སླེབས་དུས་ཨ་ནི་རྒྱ་མི་ལ་འཐབ་རྩོད་བྱས་བྱས་ཨ་ནི་དུས་སླེབས་ཀྱི་ཡོད་རེད། ཡིན་ནའི་ངེད་ཀྱི་ད་དྲན་པ་གསོ་ཡ་གསལ་ཤོས་དེ་ཅིག་ག་རེ་དྲན་གྱི་འདུག་ལབ་ན། ད་ང་རང་ཚོ་བོད་ཁྱིམ་ནང་ཡོད་པའི་སྐབས་སུ་ཨ་ནི་ལོ་རྟག་པར་ང་རང་ཚོ་གསུམ་བཅུའི་དུས་དྲན་སྲུང་བརྩི་བྱས་པ་རེད་བ། དེ་ཡིན་དུས་སྲུང་བརྩི་བྱས་པའི་སྐབས་སུ་ད་ང་ཚོ་བྱེད་ས་འགོ་བཙུགས་ས་དེ་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨ་ནི་མ་གིར་མཇུག་བསྡུ་ས་དེ་ཨ་ནི་རྡ་ཤོད་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ཚར་ཚར་བའི་རྗེས་ལ་ད་ཆུ་ཚོད་2་ཀྱི་ད་སོ་སོ་བར་གསེང་འགྲོ་ཆོག་རེད། དེ་ནས་ཨ་ནི་སོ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 ་སློབ་གྲྭ་ནང་ལོག་ཡ་གི་དེ་འདྲའི་གི་སྒྲིག་གཞི་ཞིག་ཡོད་རེད། དེ་ཡིན་དུས་ཆུང་དུས་ད་ཕ་གིའི་སློབ་གྲྭ་ནང་ཡོད་པའི་ད་ཆུང་ཆུང་ཡིན་དུས་ཨ་ནི་ང་ཚོ་ལ་ད་གལ་ཆེ་ཤོས་དེ་ད་ཕ་གིའི་ད་ལྟ་ཆུ་ཚོད་2་ཡོད་པའི་ད་གུང་སེང་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འདིའི་སྒང་ལ་ཨ་ནི་གཞི་བཞག་པའི་ཐོག་ནས་ད་འདི་དྲན་པ་ཅིག་ད་དམིགས་བསལ་གྱི་བོད་དོན་འཐབ་རྩོད་དང་ཐད་ཀར་ད་ག་ལ་ད་དྲན་པ་གསོ་ཡས་ཀྱི་གསལ་ཤོས་འདི་ད་འདི་དྲན་གྱི་འདུག་དེ་ནས་ཨ་ནི་ཅིག་བརྒྱུད་རིམ་ནང་ལ་མུ་མཐུད་ནས་ཨ་ནི་ད་ཕྱི་ལོགས་སློབ་སྦྱོང་བྱས་རག་ཡོད་རེད། ཨ་ནི་ལྷག་པར་དུ་ད་2008་ལ་ཨ་ནི་བོད་ལ་ཞི་རྒོལ་བྱུང་བའི་སྐབས་སུ་ཨ་ནི་འདི་དངོས་གནས་ཁོ་རང་ང་ལ་ཨ་ནི་སེམས་འགུལ་ཤུགས་ཆེན་པོ་ཞེ་པོ་ཞིག་ཐེབས་སོང་། འདི་གི་འདི་ནས་བཟུང་ད་ཨ་ནི་ཅིག་སོ་སོ་གང་ལྟར་ཐུབ་པའི་སྐབས་སུ་ཨ་ནི་ཅིག་བོད་དོན་ཆེད་དུ་གང་ཐུབ་ཐུབ་བྱས་འདི་ཨ་ནི་ངས་གལ་ཆེན་པོ་ཞིག་ཏུ་ནི་ངོས་འཛིན་བྱས་ཀྱི་ཚོར་བ་འདུག་སླེབས་སོང་། ཨ་ལེ་ལགས་སོ། ད་ལྟ་ཁྱེད་རང་གིས་གསུངས་སོང་། 2008་ལོར་ཨ་ནི་བོད་ནང་དུ་གནས་ཚུལ་དེ་བྱུང་བའི་སྐབས་སུ་ཨ་ནི་ཁྱེད་རང་ལ་སེམས་ཤུགས་ཆེན་པོ་ཞིག་སླེབས་སོང་ཟེར་གྱི་འདུག་ཨ་ནི་2008་ལོར་ཨ་ནི་ཁྱེད་རང་ད་ཨིང་ལན་ལ་ཡོད་དུས་ཨ་ནི་ས་གནས་དེའི་རྒྱལ་སྤྱིའི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་ཡང་ཁྱེད་རང་གིས་གནང་འདུག 2008་ནས་2010་བར་དུ། ཨ་ནི་ཁྱེད་རང་ད་དེ་གནང་དུས་ཁྱེད་རང་ཚོས་ལས་འགུལ་མང་པོ་ཞིག་སྤེལ་འདུག་ལས་འགུལ་མང་པོ་དེའི་ནང་ནས་ཁྱེད་རང་གི་དགོངས་པ་ལ་ཨ་ནི་གྲུབ་འབྲས་ད་ཆེ་ཤོས་ཤིག་ག་རེ་ཡིན་པ་ངོས་འཛིན་གནང་གི་ཡོད་ན། འདི་སྐབས་སུ་ད་སེམས་ཚོར་ཆེ་ཤོས་དེ་ག་རེ་བྱུང་སོང་ལབ་པ་ཡིན་ན། དེའི་སྐབས་སུ་ད་ང་རང་ཚོ་ད་ལྟ་ད་རྒྱལ་སྤྱིའི་གི་རྩེད་འགྲན་ཆེན་པོ་ཨོ་ལིམ་པིག་དེ་ཡིན་ཡོད་དེ་ཆགས་བསྡད་ཡོད་རེད། འདི་ཡིན་དུས་ང་རང་ཚོ་ཨིང་ལན་གཅིག་པོ་མ་རེད། ཨ་ནི་ཁྱོན་ཡོངས་ལ་ཅིག་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་བསྡད་ཡོད་རེད། ཨ་ནི་ལས་འགུལ་འདི་ནང་མཉམ་ཞུགས་བྱེད་ཡས་ཀྱི་ཨ་ནི་གོ་སྐབས་བྱུང་བ་འདི་དངོས་གནས་སེམས་ཚོར་གཅིག་དང་སེམས་ཚོར་ཆེ་ཤོས་གཅིག་དང་། དེ་དང་མཉམ་དུ་ཨ་ནི་དེའི་སྐབས་སུ་ཨིང་ལན་ལ་ཨ་ནི་ཨོ་ལིམ་པིག་རྩེད་འགྲན་ཆེན་མོ་གི་ཨ་ནི་དཔལ་འབར་དེ་དུས་ཁོ་རང་ཚོ་ད་སྐོར་སྐྱོད་བྱེད་པའི་སྐབས་སུ་ཨ་ནི་ད་ག་ནང་བཞིན་ང་དང་མཉམ་དུ་ད་ག་ནང་བཞིན་ང་རང་ཚོ་བོད་པ་མང་པོ་ཅིག་ང་ཚོ་འདི་ལ་ཨ་ནི་ཐད་ཀར་གྱི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ཨ་ནི་ལས་འགུལ་འདི་ནང་མཉམ་ཞུགས་བྱས་ཏེ་དངོས་གནས་ཁོ་རང་ནི་ཅིག་གོ་སྐབས་བཟང་པོ་དང་ནི་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་ཡིན་དུས་ད་ཨིང་ལན་ནང་མཉམ་ཞུགས་བྱེད་པའི་སྐབས་སུ་དེ་གཉིས་བྱས། འདི་དང་མཉམ་དུ་གཞན་པ་ཅིག་ད་ངས་ག་རེ་དྲན་གྱི་ཡོད་ལབ་ན། ང་རང་ཚོ་ད་རྒྱ་ནག་གི་དམར་ཤོག་གཞུང་ནང་ལོགས་ཅིག་བོད་པ་གཅིག་པོ་ཙམ་མ་རེད། ཨ་ནི་རྒྱ་མི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་རྒྱ་མི་དམངས་གཙོ་འཐབ་རྩོད་པ་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཡང་ཕ་གིའི་ཨུ་གུར་མི་རིགས་མང་པོ་ཅིག་ཡོད་རེད། དེ་ཚོ་མཉམ་དུ་ཅིག་ང་རང་ཚོ་མཐུན་སྒྲིལ་བྱེད་པའི་ཐོག་ནས་མཉམ་འབྲེལ་གྱི་ལས་འགུལ་མང་པོ་ཅིག་སྤེལ་ཐུབ་སོང་། འདི་ཨ་ནི་དངོས་གནས་ཅིག་གོ་སྐབས་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ལེ་ལགས་སོ། དེ་རྗེས་ད་ལྟའི་ཁྱེད་རང་ཕྱག་ལས་གནང་སའི་སྐོར་ལ་བཅར་འདྲི་ཞུ་གི་ཡིན། ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་། International Tibet Network གི་སྐོར་ལ་ངོ་སྤྲོད་ང་ཚོ་གཟིགས་མོ་བ་ལ་བེས་ཅིག་གནང་དང་། ད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་འདི་ད་ཐོག་མར་འགོ་བཙུགས་ཡས་འདི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་འདྲའི་ཅིག་སྐབས་སུ་ལ་ནི་མང་པོ་ཅིག་གི་བསམ་བློ་སྤུངས་བྱས། ཨ་ནི་ཕྱི་ལོ་2000ལ་འདུག་བསམ་ཚུལ་སླེབས་རྒྱུ་རེད། ཨ་ནི་དེ་ནས་ཨ་ནི་འགོ་བཙུགས་རྒྱུ་རེད། ད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་དམིགས་ཡུལ་གལ་ཆེ་ཤོས་ཤིག་ག་རེ་ཆགས་ཡོད་ལབ་ན། ད་ང་རང་ཚོ་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་རྒྱལ་ཁབ་ག་བ་ག་ས་རེད། དེ་ཚོ་ཚང་མ་མཉམ་དུ་ཨ་ནི་ང་རང་ཚོ་གི་འབྲེལ་མཐུད་ག་འདྲས་བྱེད་ཐུབ་ཡས་དང་། ལྷག་པར་དུ་ཨ་ནི་དེ་ཚོའི་ནང་ལོགས་ནས་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ཨ་ནི་ང་རང་ཚོ་བོད་དོན་ཆེད་དུ་ལས་འགུལ་སྤེལ་དགོས་རེད། ལས་འགུལ་འདི་ཨ་ནི་ང་རང་ཚོ་དངོས་གནས་ཁོ་རང་ནུས་པ་ཐོན་པ་ག་འདྲས་སྤེལ་ཐུབ་ཡས་དང་། དཔེ་མཚོན་ཅིག་ཞུ་བ་ཡིན་ན། ད་སྔོན་མ་ཅིག་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཞིག་འདུག་ཁ་ཤས་ཤིག་དངོས་གནས་ཁོ་རང་གི་ཨ་ནི་སོ་སོའི་ཡོད་སའི་ས་ཆ་ལ་ལས་འགུལ་ནུས་པ་ཐོན་པ་ཞེ་པོ་ཅིག་སྤེལ་ཐུབ་ཡོད་རེད། ནས་ལས་འགུལ་འདི་དང་ཨ་ནི་ནུས་པ་འདི་ས་ཆ་ད་ག་རང་མ་གཏོགས་ཨ་ནི་འདི་ལ་ལྷག་ག་འགྲོ་ཐུབ་ཡོད་མ་རེད་བ། དེ་ཡིན་དུས་ད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གིས་ག་རེ་བྱེད་དགོས་ལབ་ན། སྡིངས་ཆ་འདི་བསྐྲུན་བྱས་ཨ་ནི་ང་རང་ཚོ་བར་ལ་ཡོད་པའི་ཚོགས་མི་ཚོགས་པ་180ལྷག་ཟེར་དེ་ཚོ་ཚང་མས་ཀྱི་ཨ་ནི་མཉམ་རུབ་ཀྱི་ཐོག་ནས་སོ་སོ་གི་ད་ཅིག་ང་རང་ཚོ་ལས་འགུལ་གཏན་འབེབས་བྱས་ན་འདི་ལ་ཨ་ནི་བསམ་ཚུལ་སྤུངས་ཡ་དང་ནུས་པ་སྤུངས་ཡ་དང་། ཨ་ནི་མཐའ་མ་དེ་ལ་ང་ཚོ་གི་འདི་ཡང་བསྐྱར་བསྐྱར་ཞིབ་བྱས་ཉམས་ཞིབ་བྱས། ཨ་ནི་མཐའ་མ་དེ་ང་ཚོ་ལས་འགུལ་གཏན་འབེབས་བྱེད་དུས་ཨ་ནི་འདི་ཚང་མ་ང་རང་ཚོ་ཚོགས་མི་ཡོད་ས་ཚང་མ་ལ་ང་ཚོས་དྲིལ་བསྒྲགས་བྱེད་པའི་སྐབས་སུ་ཨ་ནི་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ང་རང་ཚོ་ལས་འགུལ་སྤེལ་ཐུབ་དུས་རང་བཞིན་གྱིས་ཨ་ནི་ཅིག་ལས་འགུལ་ལ་ནུས་པ་ཐོན་པ་ཅིག་ཡོང་གི་རེད། དེ་དང་མཉམ་དུ་ནི་ང་རང་ཚོ་དེ་འདྲའི་ལས་འགུལ་གཏན་འབེབས་བྱེད་པའི་སྐབས་སུ་ང་ཚོའི་གི་གསར་འགོད་གསལ་བསྒྲགས་ད་ག་ནང་བཞིན་གྱི་ལས་འགུལ་དང་འབྲེལ་བའི་ཡིག་ཆ། ཨ་ནི་ཅིག་ཞུ་གཏུག་གི་ལས་འགུལ་ག་རེ་ཡིན་ན་ཚང་མ་དེ་འདྲའི་གི་ཐོན་ཁུངས་ཀྱི་ཐོག་ནས་གྲ་སྒྲིག་བྱས་ཏེ་ང་རང་ཚོ་དམིགས་ཡུལ་ཆགས་ཀྱི་ཡོད་རེད། ཨ་ནི་འདི་ནང་བཞིན་གོང་དུ་ཞུ་བ་ནང་བཞིན་ཅིག་ཚོགས་པ་ཕན་ཚུན་ནང་ལོགས་ལ་ཨ་ནི་ཅིག་སོ་སོའི་གི་ལས་འགུལ་གྱི་ཐབས་ཇུས་ཡར་རྒྱས་བཏང་ཡ་ཆེད་དུ་ང་རང་ཚོའི་གི་ལོ་རེ་རེ་ལ་ང་རང་ཚོའི་གི་ཅིག་མངའ་ཁུལ་མངའ་ཁུལ་གཞི་བཟུང་གིས་ང་རང་ཚོ་ཚོགས་ཆེན་ཚུགས་ཀྱི་ཡོད་རེད། དཔེར་ན་ད་ཕྱི་ཟླ་3པའི་ཚེས་14ནས་16བར་དུ་ང་རང་ཚོ་ཨེ་ཤེ་ཡ་མངའ་ཁུལ་གྱི་ཚོགས་ཆེན་ཞིག་ཡོད་རེད། དེ་ཡིན་དུས་ཨེ་ཤེ་ཡ་ཡོད་པའི་ང་རང་ཚོའི་ནི་བོད་དོན་རྒྱབ་སྐྱོར་བ་ང་རང་ཚོ་ཚོགས་མི་མང་པོ་ཅིག་མཉམ་རུབ་ཀྱི་ཐོག་ནས་ང་རང་ཚོ་ཉི་མ་གཉིས་དང་ཕྱེད་ཀ་ལྷག་གི་ནི་ཚོགས་ཆེན་ཞིག་ཚུགས་ཀྱི་རེད། དེ་ནས་ཕྱི་ཟླ་5པའི་ནང་ལོགས་ལ་ནི་ང་རང་ཚོ་ཕྱི་ཟླ་5པའི་འགོ་འཛུགས་ནང་ལོགས་ང་ཚོ་ཕ་གིའི་ནུབ་ཨ་ནི་བྱང་ཕྱོགས་ད་གང་ལྟར་བྱང་ཕྱོགས་ཨ་རིའི་ནང་ལོགས་ལ་ད་ང་རང་ཚོའི་མངའ་ཁུལ་ཡོད་རྒྱུ་ནང་ལོགས་ལ་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་མཉམ་རུབ་ཀྱི་ཐོག་ནས་ཡང་ཕ་གིའི་ཁེ་ན་ཌ་གི་ཨ་ནི་ཁུ་བེག་ཨ་ད་མོན་ཊི་རི་ཡལ་ཡོད་རེད་བ། དེ་ལ་ཨ་ནི་ང་ཚོས་ཀྱི་ཡང་ཚོགས་ཆེན་ཅིག་ང་རང་ཚོས་གཏན་འབེབས་བྱས་ཡོད་རེད། དེ་ཡིན་དུས་དེ་འདྲའི་ཅིག་ང་རང་ཚོ་གི་ད་དམིགས་ཡུལ་གཙོ་བོ་ཅིག་དེ་འདྲའི་ཆགས་ཀྱི་ཡོད་རེད་ལགས། དེའི་ཆ་ལ་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་འོག་ལ་ཚོགས་མི་ག་ཚོད་ཆགས་ཡོད་ན། གོང་དུ་ཞུས་པ་ནང་བཞིན་ཅིག་ང་རང་ཚོ་ད་ལྟ་ང་ཚོའི་བར་ལ་ཚོགས་པ་180ལྷག་ཡོད་རེད། ཨ་ནི་180ལྷག་དེ་ཨ་ནི་ག་བ་ག་ས་ལ་འདུག་ཁྱབ་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་ད་ཚོགས་པ་180ཡོད་རེད་ལགས། ཁྱེད་རང་གི་དགོངས་པ་ལ་ད་ཚོགས་པ་དེ་ཚོས་བོད་པའི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་གལ་ཆེན་པོ་ག་ཚོད་ཅིག་རེད་བསམ་གྱི་འདུག་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ང་རང་ཚོའི་གི་ཅིག་བོད་དོན་འཐབ་རྩོད་འདི་ཚོགས་པ་ཁག་དང་མི་སུ་འདྲ་ཅིག་ཡིན་ན་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་རང་ཚོ་འཐབ་རྩོད་འདི་ལ་ང་རང་ཚོ་སྐུ་མདུན་གྱི་དུས་རྒྱུན་དུ་ཞུ་བ་ནང་བཞིན་ང་རང་ཚོ་ཨ་ནི་དྲང་བདེན་གྱི་འཐབ་རྩོད་དང་ད་ག་ནང་བཞིན་གྱི་ང་རང་ཚོ་འཚེ་མེད་ཞི་བའི་གི་འཐབ་རྩོད་བཞིན་དུ་འདི་ལ་ཨ་ནི་ལྷག་པར་དུ་ང་རང་ཚོ་ཨ་ནི་རྒྱལ་སྤྱི་ཡིན་ན་ཡང་མི་མང་གང་མང་མང་རྒྱབ་སྐྱོར་དུ་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོའི་ཨ་ནི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ལ་ང་རང་ཚོ་ཚོགས་པ་180ལྷག་ཡོད་རེད། ཨ་ནི་80འདི་ང་རང་ཚོའི་གི་ད་ལས་འགུལ་གཏན་འབེབས་བྱེད་དུས་རང་བཞིན་གྱི་ནུས་པ་ཐོན་པ་ཅིག་ལས་འགུལ་སྤེལ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོའི་གི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ང་རང་ཚོའི་གི་ད་གཙོ་བོ་དོན་ཚན་བཞི་འདྲ་བོ་ཞིག་ཡོད་རེད། དོན་ཚན་དང་པོ་འདི་ང་རང་ཚོ་བོད་ནང་ཡོད་པའི་བོད་མི་ཐོག་མར་བཞག་པའི་ཐོག་ནས་ལས་འགུལ་གཏན་འབེབས་ག་འདྲས་བྱེད་ཐུབ་ཀྱི་རེད། དེ་ནས་གཉིས་པ་འདི་ཨ་ནི་ང་རང་ཚོ་ད་ལྟ་གཅིག་ད་ལྟ་ང་ཚོ་ད་རྒྱལ་ཁབ་ཁག་ལ་ཡོད་པའི་གཞུང་དེ་ཚོ་ཨ་ནི་ང་རང་ཚོའི་བོད་པའི་གི་རྩ་དོན་ཆེད་དུ་ག་འདྲས་བྱས་ནས་ཨ་ནི་ནུས་པ་ཐོན་པ་ཨ་ནི་ཁོ་རང་ཚོའི་གི་ད་འདི་ག་ལ་ལག་བསྟར་བྱེད་ཐུབ་ཡས་དང་། ཨ་ནི་གསུམ་པ་འདི་ད་ལྷག་པར་དུ་ཨ་ནི་རྒྱ་ནག་དམར་ཤོག་ཚོགས་པའི་ནང་ཡོད་ད་ལྟ་ཡོད་པའི་ཨ་ནི་འཛིན་སྐྱོང་བྱེད་མཁན་གྱི་གཙོ་བོ་འགན་འཁྱེར་མཁན་དེ་ནི་ང་རང་ཚོ་བོད་ཀྱི་འཐབ་རྩོད་དང་ཐད་ཀར་ཨ་ནི་ག་འདྲས་ཞིག་འབྲེལ་བ་བཟོ་གཏུག་དགོས་ཡོད་མེད་དང་། ཨ་ནི་མཐའ་མ་དེ་ལ་ད་ང་ཚོ་ད་ལྟ་རྒྱ་མི་མང་པོ་ཅིག་ལ་ང་རང་ཚོ་འབྲེལ་བ་བྱས་ནས་ལྷག་པར་ཨ་ནི་བོད་དོན་འདི་ག་འདྲས་དྲིལ་བསྒྲགས་བྱེད་དགོས་ཡོད་མེད་དང་། ད་ག་ནང་བཞིན་གྱི་བྱུང་ན་ཨ་ནི་ཁོ་རང་ཚོ་རང་གི་བོད་དོན་གྱི་འཐབ་རྩོད་འདི་ག་འདྲས་བྱས་ནས་ནི་ཅིག་མདུན་སྐྱོད་བྱེད་ཐུབ་པ་དང་འདི་ག་ལས་འགུལ་སྤེལ་ཐུབ་ཡས་འདི་དམིགས་ཡུལ་གལ་ཆེན་པོ་ཞིག་ཡིན་པའི་ཆ་ནས་ད་མི་མང་གང་མང་མང་གིས་འདི་ལ་མཉམ་ཞུགས་དང་རྒྱབ་སྐྱོར་དགོས་ཡ་དེ་ཏན་ཏན་གལ་ཆེན་པོ་ཆགས་ཀྱི་འདུག་ལགས་སོ། ཨ་ནི་ད་ལྟའི་ཆ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་ཨ་ནི་ད་བར་དུ་ཨ་ནི་ལས་འགུལ་མང་པོ་ཞིག་སྤེལ་འདུག་ད་ཆབ་སྲིད་བཙོན་པ་གློད་གྲོལ་ཆེད་དུ་ཡིན་ནའི་རེད། ད་མང་པོ་ཞིག་སྤེལ་ཤག་ཨ་ནི་ མ་འོངས་པ་ཨ་ནི་ཁྱེད་རང་ཚོས་ཨ་ནི་ལས་འགུལ་ག་རེ་སྤེལ་ཡ་འཆར་གཞི་ཡོད་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། ད་2014་ལོ་ལ་ང་རང་ཚོས་ཀྱི་ད་ཅིག་ལས་འགུལ་ཤུགས་བརྒྱབ་ས་ད་ལྟ་དྲན་ལ་ཅིག་གལ་ཆེ་ཤོས་འདྲ་བོ་ཅིག་ད་ལྔ་འདྲ་བོ་ཆགས་ཀྱི་འདུག་དང་པོ་དེ་ལ་ད་ད་ལྟ་ལྷག་པར་དུ་2009་ནས་ད་ང་རང་ཚོས་ཨ་ནི་བོད་འཐབ་རྩོད་ཆེད་དུ་བོད་ནང་ལོགས་ལ་ཨ་ནི་བོད་མི་125་གིས་ཨ་ནི་རང་ལུས་མེར་སྲེག་བཏང་ཡོད་རེད། དེ་ཨ་ནི་ཅིག་དེ་གི་གནད་དོན་དེ་ནི་ལྷག་པར་དུ་རྒྱལ་སྤྱིའི་ནང་ལོགས་ལ་ཅིག་དོ་སྣང་ཆེན་པོ་སླེབས། དེ་འདི་མཉམ་དུ་ཨ་ནི་ཅིག་ལས་འགུལ་སྤེལ་ཆེད་དུ་ཨ་ནི་ང་རང་ཚོས་ཀྱི་ད་བོད་ཆེད་ལོངས་ལ་ལས་འགུལ་ཅིག་གཏན་འབེབས་བྱས་ཡོད་རེད། ད་ཨིན་ཇི་ནང་ཞུས་ན་Stand Up for Tibet། དེ་ཡིན་དུས་དེའི་ནང་ལོགས་ལ་ད་ལས་འགུལ་འདིའི་འོག་ནས་ད་ཧ་ལམ་ད་རྒྱལ་ཁབ་16་ལྷག་གིས་ཨ་ནི་བོད་ཆེད་དུ་སོ་སོའི་གྲོས་ཚོགས་ཡིན་ན་རེད། ག་བ་ཡིན་ན་ཨ་ནི་བསྒྲགས་གཏམ་སྤེལ་ཡོད་རེད། འདི་ནང་བཞིན་མི་སྣ་ཆེ་ཁག་མང་པོ་ཅིག་གིས་ཨ་ནི་བོད་ཀྱི་ཆེད་དུ་ཁོ་རང་ཚོས་ཀྱི་ཨ་ནི་སོ་སོའི་གི་ད་ག་ལོ་བསྒྲགས་གཏམ་སྤེལ་བ་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་འདི་མུ་མཐུད་ནས་ང་རང་ཚོས་ཀྱི་རྒྱུན་འཁྱོངས་བྱས་དང་། ཨ་ནི་ལྷག་པར་དུ་སྡིངས་ཆ་འདིའི་འོག་ལ་ད་ལས་འགུལ་འདིའི་འོག་ལ་ད་ལོ་ཕྱི་ཟླ་6་པ་ལ་ཡུ་རོབ་གྲོས་ཚོགས་ནང་ལོགས་ལ་ད་འོས་བསྡུ་ཆགས་བསྡད་ཡོད་རེད། འདི་ང་ཚོ་གོ་སྐབས་ཟིན་མེད་དང་། འདི་དང་མཉམ་དུ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ལ་མུ་མཐུད་ནས་ང་རང་ཚོ་སྡིངས་ཆ་ཟིན་བྱས་བོད་དོན་དྲིལ་བསྒྲགས་ག་འདྲས་བྱེད་དགོས་བྱེད་ཐུབ་ཡས་འདི་ཐབས་ཤེས་གཅིག་དང་། ཨ་ནི་དེ་ནས་རྒྱལ་ཁབ་མང་པོ་ཅིག་གི་སོ་སོའི་གི་ཨ་ནི་གཞུང་ཚབ་རྒྱ་ནག་ལ་ཡོད་རེད། ཨ་ནི་དེ་ཚོ་རྒྱ་ནག་ཡོད་པའི་ཨ་ནི་ཅིག་སྐུ་ཚབ་དོན་གཅོད་མང་པོ་ཞིག་ལ་འབྲེལ་བ་བྱས་བྱས་ང་རང་ཚོ་བོད་དོན་དྲིལ་བསྒྲགས་ག་འདྲས་བྱེད་ཐུབ་ཡས་འདི་འདི་ད་ལས་འགུལ་གནད་འགག་ཅིག་ཆགས་ཀྱི་འདུག་དེ་ནས་གཉིས་པ་འདི་ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྒྲོལ་མ་ལགས་ཀྱིས་ཨ་ནི་ཅིག་བོད་ནང་ཆབ་སྲིད་བཙོན་པ་མང་པོ་ཞིག་ཡོད་པའི་ཆེད་དུ་ནི་ང་རང་ཚོས་ཀྱི་ཨ་ནི་མུ་མཐུད་ནས་ང་ཚོས་ཀྱི་ལས་འགུལ་སྤེལ་ཐུབ་ཡས་དང་། ཨ་ནི་ཁོ་རང་ཚོའི་གནད་དོན་འདི་དྲིལ་བསྒྲགས་བྱེད་ཐུབ་ཡས། དེ་དང་མཉམ་དུ་ཨ་ནི་ལས་འགུལ་སྤེལ་ཐུབ་ཡས། ཨ་ནི་མགྱོགས་མྱུར་གློད་གྲོལ་བྱེད་ཐུབ་ཡས་འདི་གནད་འགག་ཆགས་ཀྱི་འདུག་ད་དཔེ་མཚོན་ཅིག་ཞུ་བ་ཡིན་ན། པཎ་ཆེན་སྐུ་ཕྲེང་11་དགེ་འདུན་ཆོས་ཀྱི་ཉི་མ་ཨ་ནི་ད་ལོ་ཕྱི་ཟླ་4་པའི་ནང་དགུང་ལོ་25་ཕེབས་ཀྱི་ཡོད་རེད། དེ་ཡིན་དུས་འདི་ག་ལ་དམིགས་བསལ་སྲུང་བརྩི་བྱེད་ཐུབ་ཡས་དང་། ཨ་ནི་ལས་འགུལ་སྤེལ་ཐུབ་ཡས་གཅིག་བྱས། དེ་ནས་རྣམ་པ་ཚོ་གིས་དོ་སྣང་བྱས་པ་ཡིན་ན། ད་ལྟ་རང་ལུས་མེར་སྲེག་ད་ལྟ་བར་དུ་མང་པོ་ཞིག་བྱུང་ཡོད་རེད། ཨ་ནི་ཉེ་བའི་ཆ་ནས་ག་རེ་བྱུང་ཡོད་ཟེར་བ་ཞུས་པ་ཡིན་ན། རྒྱ་ནག་གཞུང་གིས་ད་དམིགས་བསལ་གྱི་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་གི་གཉེན་ཚན་དང་གྲོགས་པོ་མང་པོ་ཅིག་ད་གང་དེ་འདྲ་འཛིན་བཟུང་བྱས་ཀྱི་གནས་ཚུལ་བྱུང་ཡོད་རེད། ཨ་ནི་དེ་ནང་ལོགས་དཔེ་མཚོན་ཅིག་ཞུས་ན། སྒྲོལ་མ་སྐྱབས་ལགས་ཁོ་རང་ལ་ད་སྲོག་ཐོག་གི་དུས་སུ་ཉེས་པ་ཕོག་བསྡད་ཡོད་རེད། དེ་འདྲའི་སྒང་ལ་ད་ང་ཚོ་ཤུགས་རྒྱབ་ཐུབ་ཡས་དེ་ཅིག་དམིགས་བསལ་དོ་སྣང་བྱེད་ཀྱི་ཡིན། དེ་ནས་ད་བོད་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱེད་ཆེད་ཕྱི་རྒྱལ་ཁག་ནས་ཚོང་ལས་སྡེ་ཚན་མང་པོ་ཅིག་གིས་ཨ་ནི་དཔལ་འབྱོར་གྱི་ཐོག་འགྲོ་སོང་ཤུགས་ཆེན་པོ་ཞིག་བཏང་བ་རེད། ཨ་ནི་དཔལ་འབྱོར་འགྲོ་སོང་བཏང་དགོས་ཡས་དེ་ཁོང་ཚོའི་དམིགས་ཡུལ་དེ་ཨ་ནི་བོད་ནང་གཏེར་ཁ་སྔོག་ཡས་དང་། ད་ག་ནང་བཞིན་གྱི་མགྲོན་ཁང་དེ་འདྲ་མང་པོ་ཅིག་བརྒྱབ་བྱས། ལྷག་པར་དུ་ཨ་ནི་བོད་པའི་གི་ཨ་ནི་སྲོལ་རྒྱུན་གོམས་གཤིས་དང་། ཨ་ནི་ངོ་བོ་དང་ལ་རྒྱ་མང་པོ་ཅིག་དེ་འདྲའི་ཐད་ཀར་ཅིག་ཕོག་ཐུག་འགྲོ་དུས། ཨ་ནི་འདི་གནད་དོན་འདི་ཨ་ནི་གལ་ཆེན་པོ་བརྩི་བའི་ཐོག་ནས་ང་ཚོ་གི་ལས་འགུལ་ག་འདྲས་སྤེལ་ཐུབ་ཀྱི་ཡོད་མེད་དེ་ཨ་ནི་འདི་སྒང་ལ་བསམ་བློ་ཞིག་བཏང་གི་ཡོད། ཨ་ནི་དེ་ནས་བོད་ནང་ལོགས་ལ་ད་ང་རང་ཚོ་བོད་ཀྱི་མི་འབོར་ས་ཡ་6་ནས་ཨ་ནི་ས་ཡ་2་ད་འབྲོག་པ་ཆགས་བསྡད་ཡོད་རེད། འབྲོག་པ་མང་པོ་ད་ལྟའི་ཆ་ལ་ཨ་ནི་བཙན་དབང་གི་ཐོག་ནས་གནས་སྤོས་བྱེད་ཀྱི་ཡོད་རེད། འདི་སྒང་ལ་ང་རང་ཚོ་མུ་མཐུད་ནས་ཨ་ནི་དོ་སྣང་བྱེད་ཀྱི་ཡིན། ལས་འགུལ་སྤེལ་གྱི་ཡིན། དེ་ནས་གཅིག་གལ་ཆེན་པོ་ག་རེ་ཆགས་འདུག་ཞུ་ན། ད་ཉེ་བའི་ཆ་ནས་སྤེན་རྒྱལ་ཁབ་ནང་ལོགས་ལ་ད་གང་ལྟར་ཁོ་རང་ཚོ་རང་དབང་གི་ནི་ཅིག་ཁྲིམས་ཁང་ཅིག་ཡོད་རེད། ཁྲིམས་ཞིབ་ཏུ་གཏུག་ཡས་ཡོད་རེད། དེའི་ནང་ལོགས་ལ་ད་ཉེ་བའི་ཆ་ནས་རྒྱ་ནག་གི་གནོན་ཤུགས་ཀྱི་དབང་གིས་ད་དེ་འདྲའི་གི་ད་ཁྲིམས་ཞིབ་ཁང་དེ་ད་སྒོ་རྒྱག་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཁྲིམས་ཞིབ་ཁང་དེའི་བརྒྱུད་ལམ་ནས་ད་ད་ལྟ་བར་དུ་ང་རང་ཚོ་གི་རྒྱ་ནག་དམར་ཤོག་ཚོགས་པའི་ནང་ལོགས་ལ་ད་མི་གནད་འགག་ཆེ་ལྔ་ལ་ང་རང་ཚོ་ཐད་ཀར་གྱི་ནི་ཁྲིམས་གཏུག་བྱེད་ཀྱི་ང་ཚོ་ལས་འགུལ་བྱུང་ཐུབ་ཡོད་རེད། དེ་ནང་ལོགས་ནས་དམིགས་བསལ་གྱི་ད་ཅང་ཙེ་མིན་དང་། ཨ་ནི་ད་ག་ནང་བཞིན་གྱི་དེ་འདྲའི་གི་ད་མང་པོ་ཅིག་ང་ཚོ་གི་འདི་སྒང་ལ་ཐད་ཀར་ང་རང་ཚོ་གི་ནི་ཁྲིམས་ཞིབ་དེ་ལ་ང་ཚོ་ཁྲིམས་གཏུག་བྱེད་ཀྱི་གོ་སྐབས་བྱུང་ཡོད་རེད། ད་མཐའ་མ་དེ་ལ་ང་ཚོ་གི་བསམ་བློ་ཅིག་ག་རེ་བཏང་གི་ཡོད་ཞུ་བ་ཡིན་ན། དེང་སང་ད་ང་རང་ཚོ་གི་མང་པོ་ཅིག་ལག་ཐོགས་ཁ་པར་བེད་སྤྱོད་བཏང་གོ། ལག་ཐོགས་ཁ་པར་ནང་ལོགས་ནས་གལ་ཆེ་ཤོས་དེ་གློག་རྫས་ཆགས་ཀྱི་ཡོད་རེད། བེ་ཊི་རི་དེ། དེ་ཡིན་དུས་བེ་ཊི་རི་མང་པོ་ཅིག་ད་ལྟ་དོ་སྣང་བྱས་པ་ཡིན་ན། ཨ་ནི་ཁོས་ཀྱི་བཟོས་རྫས་དེ་ནི་ལི་ཐི་ཡམ་ཆགས་ཀྱི་ཡོད་རེད། ད་དེ་ཡིན་དུས་ཨ་ནི་འདི་ལི་ཐི་ཡམ་འདི་ཨ་ནི་ང་རང་ཚོ་བོད་ནང་ལོགས་གཏེར་མང་པོ་ཅིག་ཡོད་རེད། གཏེར་མང་པོ་གནད་འགག་ཆགས་ཀྱི་འདུག་ཨ་ནི་ལི་ཐི་ཡམ་འདི་ཨ་ནི་ང་རང་ཚོའི་གི་བོད་དང་ཐད་ཀར་ག་འདྲ་འབྲེལ་བ་ཆགས་ཀྱི་འདུག་ཨ་ནི་འབྲེལ་བ་ཡོད་པ་ཡིན་ན་འདི་གི་ཨ་ནི་ལི་ཐི་ཡམ་འདིའི་སྒང་ལ་དམིགས་བསལ་གྱི་ཨ་ནི་གཏེར་ཁ་སྔོག་འདོན་བྱེད་མཁན་གལ་སྲིད་ཕྱི་རྒྱལ་གྱི་ཚོང་ལས་སྡེ་ཚན་ཡོད་མེད་ཅིག་དོ་སྣང་བྱས་པའི་ཐོག་ནས། ཨ་ནི་ཐད་ཀར་ཨ་ནི་ཡང་ཅིག་འདི་སྒང་ལ་ལས་འགུལ་ཅིག་བསམ་བློ་ཡོད། དེ་ཡིན་དུས་ད་འདི་འདྲའི་གི་ད་2014་ལོ་གི་ད་ང་ཚོའི་གི་ལས་འགུལ་གནད་འགག་ ཆེན་པོ་འདི་འདྲ་ད་ལྔ་དྲུག་ད་ག་རང་ཆགས་ཀྱི་འདུག་ལགས། ལགས་སོ། ང་ཚོ་དེ་རིང་དུས་ཚོད་ཀྱི་རྐྱེན་པས་ལས་རིམ་ད་གར་མཚམས་བཞག་གི་ཡིན། བསྟན་འཛིན་འཇིགས་བྲལ་ལགས་ང་ཚོའི་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་ཚེ་རིང་མ་ལགས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོའི་ལས་རིམ་གཞན་མ་ཡང་བསྐྱར་མཇལ་ཡོང་།